ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་སྤྱི་ལོ་2023་ཟླ་བ་4་པའི་ཚེས་7་དང་བོད་ཟླ་2་པའི་ཚེས་16་རེས་གཟའ་པ་སངས་འཁེལ་བསྡད་ཡོད་རེད། ད་རྣམ་པ་ཚོ་ལ་སྙན་སེང་དང་རང་རང་སོ་སོའི་དགའ་བ་སྒོམ་ཡས་དང་ཨ་ནི་གཞན་ལ་རྗེས་སུ་ཡི་རང་ཞུ་ཡས་གཙོ་བོ་དེ་ང་རང་ཚོ་ད་ཆོས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ད་སྦྱིན་པ་ལ་གྲངས་ལས་འདས་པ་ཡོད་རེད་དེ། ཨ་ནི་སྦྱིན་པ་གསུམ་པོ་དེ་སྦྱིན་པ་དེ་ཡར་བསྡུས་པ་ཡིན་པ་ཡིན་ན་སྦྱིན་པ་གསུམ་ནང་ལ་འདུ་གི་ཡོད་པ་རེད་བ། སྦྱིན་པ་གསུམ་པོ་དེ་ཡང་ཟང་ཟིང་གི་སྦྱིན་པ། ཨ་ནི་ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་གསུམ་ཡོད་པའི་ནང་ནས་དེ་རིང་གི་འདི་ང་རང་ཚོ་ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེའི་ནང་ནས་ཀྱང་ཨ་ནི་ང་རང་ཚོ་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་ཉིད་ཨ་ནི་ང་རང་ཚོ་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་ཨ་ནི་ད་ཅིག་ནད་གཞི་དེ་ལས་དྲག་སྐྱེད་ཡག་པོ་བྱུང་ཤག་ཟེར་ནས་རྣམ་པ་ཚོ་ལ་སྙན་སེང་འདི་ཞུ་ན་དྲན་སོང་། འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ལོ་སྔ་མ་2022་ལོ་ཕྱི་ཟླ་6་པའི་སྐབས་ལ་རྒྱ་གར་མོན་རྟ་དབང་ནས་ཡིན་པའི་ཨ་མ་ཉི་མ་བཟང་པོ་ལགས་ད་སྐྲན་ནད་ཞུ་བ་ར་ད་ཀན་སར་གྱིས་མནར་ནས་དཀའ་ངལ་ཞེ་པོ་འཕྲད་པ་རེད། འདིའི་སྐབས་ལ་ཧ་ལམ་ད་ཅིག་སྨན་བཅོས་ཀྱི་ཐོག་ནས་རོགས་རམ་མ་རག་པ་ཡིན་པ་ཡིན་ན་ཧ་ལམ་ཨ་མ་ལགས་ཕལ་ཆེར་ཅིག་མེད་པ་ཆགས་ཡས་ཀྱི་སྐྱེ་མཚམས་སྒང་ལ་སླེབས་ས་རེད། འདི་སྐབས་ལ་ང་རང་ཚོ་མོན་རྟ་དབང་གི་ཆོས་གྲོགས་ཅིག་གི་བརྒྱུད་ནས་འདི་འདྲ་ཞིག་འབྲེལ་བ་གནང་སོང་། དེ་འདྲ་ཞིག་ཕྱག་རོགས་ཞིག་གནང་ཐུབ་ན་ད་ཡག་པོ་འདུག་ཁོ་རང་ཚོ་སྐྱོ་བོ་ཞེ་པོ་རེད་ཟེར་ནས་འདི་འདྲ་ཞིག་རེ་སྐུལ་གནང་སོང་། གནང་བ་ཞུ་སོང་གི་འདི་སྐབས་ལ་ང་རང་ཚོ་མི་108་ཀྱིས་ད་ཞལ་འདེབས་གནང་ཡོད་རེད། ཞལ་འདེབས་དེ་ཡང་ཅིག་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཙམ་མ་ཡིན་པ་མངའ་སྡེ་མང་པོ་ནས་ཞལ་འདེབས་གནང་ཡོད་རེད། ཡུ་རོབ་ཕྱོགས་ནས་ཆ་བཞག་པ་ཡིན་ན་སྦེལ་ཇམ་དང་སུད་སི་ནས་ཞལ་འདེབས་གནང་ཡོད་རེད། ད་དེ་སྔོན་མ་ཚང་མ་ཞུ་ཚར་བ་རེད། ཞལ་འདེབས་ག་ཚོད་ག་ཚོད་བྱུང་ཡོད་མེད་དང་མཚན་ཐོ་ཆ་ཚང་སྒྲོག་སྦྱང་ཞུ་ཚར་བ་རེད། དེ་རིང་འདི་རྣམ་པ་ཚོ་ལ་ད་སྙན་སེང་ཞུ་བ་ཙམ་མ་གཏོགས་རྣམ་པ་ཚོ་ཚང་མས་ཀྱིས་ད་རང་རང་སོ་སོ་དགའ་བ་སྒོམ་ཡས་དང་གཞན་ལ་རྗེས་སུ་ཡི་རང་ཞུ་ཡས། རྣམ་པ་ཚོ་གིས་དངུལ་ཁྲ་ལ་ཁྲོམ་པའི་གནང་བཞག་པ་དེ་ཉིད་གནང་གོ་ཆོད་པ་དང་ཨ་མ་ལགས་མོ་རང་གི་སྲོག་བསྐྱབས་པ་ད་ང་ཚོ་མི་འཇིགས་པའི་སྐྱབས་པའི་སྦྱིན་པ་གི་ནང་ནས་ད་མཆོག་ཏུ་གྱུར་པ་དེ་ཆགས་བསྡད་ཡོད་པ་ཡིན་ཙང་འདིའི་ཐོག་ནས་འདི་སྙན་སེང་ཞུ་བ་བྱས་པ་ཡིན། འདིའི་སྐབས་ལ་མི་108་ཀྱིས་ཨ་སྒོར་ག་ཚོད་བསྡུ་རུབ་ཞུས་ཡོད་རེད་ཞུས་པ་ཡིན་པ་ཡིན་ན། 10,321། ཨ་སྒོར་10,321་བསྡུ་རུབ་ཞུས་པ་རེད། ད་འདི་ཕར་རྒྱ་གར་གྱི་དངུལ་ལ་ཕར་འཛའ་བསྒྱུར་བ་ཡིན་པ་ཡིན་ན། རྒྱ་འབུམ་11,316་དང་པེ་74། ཨ་སྒོར་10,321་དེ་རྒྱ་གར་དངུལ་ལ་ཚུར་བསྒྱུར་བ་ཡིན་པ་ཡིན་ན། ཨ་ནི་རྒྱ་འབུམ་11,316་དང་པེ་74། འོ་དེ་འདྲ་ཅིག་ནད་པ་དེ་ལ་ང་རང་ཚོ་རོགས་སྐྱོར་ཞུ་རྒྱུ་བྱུང་ཡོད་རེད། འདིའི་སྐབས་ལ་ད་དངུལ་དེ་ཕར་ཚུར་བཏང་ཡ་ལ་ལས་སླ་པོ་མེད་པ་ཡིན་ཙང་ང་རང་གི་ཆོས་གྲོགས་ད་མོན་རྟ་དབང་ནས་ཡིན་པ་ཨ་ནི་ཆོས་གྲོགས་གཉིས་དང་དེ་མིན་པའི་ནམ་རྒྱུན་ནས་ཕྱག་རོགས་གནང་བསྡད་མཁན་ཆོས་གྲོགས་རྣམ་པ་གསུམ་གྱིས་ཧ་རུ་བ་རུ་བྱས་ནས་དངུལ་དེ་ཚང་མ་ཁོང་གི་ལག་པ་ལ་འབྱོར། འབྱོར་བ་ཙམ་དུ་མ་ཟད་ཨ་མ་གི་གནས་སྟངས་ཡིན་པ་ཡིན་ན་སྔོན་མ་ཡི་སྨན་ཁང་ནང་ལ་བསྡད་པའི་གནས་སྟངས་དེ་འདི་རེད། ད་ལྟ་གི་གནས་སྟངས་ལ་ཆ་བཞག་པ་ཡིན་པ་ཡིན་ན་ཨ་མ་དངོས་གནས་ཅིག་སྐུ་གཟུགས་ཀྱི་སྐུ་མདོག་ད་ཤ་མདོག་ཡིན་པ་ཡིན་ན་ཡར་ཕྱིན། ད་ལྟ་སོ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 ་ཡར་མར་ཞལ་ལག་མཆོད་ཡ་དང་ཕར་ཚུར་ཚང་མ་གནང་ཐུབ་པའི་འོ་དེ་འདྲ་ཅིག་གནས་སྟངས་བྱུང་ཤག་ཨ་ནི་གསུང་ཡ་ལ་ད་ལྟ་ཁོང་ལ་ཕྱག་རོགས་གནང་མཁན་ཞབས་ཕྱི་གནང་མཁན་ད་པད་མ་ནོར་བུ་ལགས་ཀྱིས་ཟླ་བ་གསུམ་གསུམ་ལ་ཐེངས་མ་གཅིག་གཅིག་བརྟག་དཔྱད་གནང་ག་ཕེབས་པ་རེད་མ་གཏོགས་དེ་མིན་གཟུགས་པོ་ཚང་མ་ཡག་པོ་དྲག་སྐྱེད་བྱུང་ཤག་ཟེར་ནས་དེ་འདྲའི་བརྙན་ཐུང་བརྒྱུད་ནས་ད་ལྟ་དེ་འདྲ་ཞིག་བཏང་གནང་ཤག་འདི་བརྙན་ཐུང་དེ་བ་ལ་ད་གཤམ་ལ་རྣམ་པ་ཚོ་གཟིགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ནིའུ་ཡོག་ཏུ་བཞུགས་ཡོད་པའི་རྒན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་དབུས་མཚུངས་པའི་ཨ་ནེ་ཨ་མ་ལགས་ལ་ཡང་སྨན་བཅོས་རོགས་རམ་ཐོག་ལ་ཡང་ རོགས་རམ་གནང་མཁན་ཆོས་གྲོགས་ཚང་མ་ལོ་ལ་ཡ་ཚབ་ནས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་མ་ཁོ་རང་ཐོག་མར་ཨ་ནི་ནད་ཀྱི་ཛ་དྲག་ཅིག་མནར་བསྡད་པ་དེའི་སྐབས་སུ་ཆོས་གྲོགས་རྣམ་པ་ཚོ་གིས་དངུལ་ཕོན་ཆེན་པོ་འདི་ནས་རོགས་རམ་གནང་བྱས་ནས་འདི་ན་ཨ་མ་ཁོ་རང་དཔེ་ཡག་པོ་དྲག་ཡོད། ཨ་མ་ཁོ་རང་སྐུ་གཟུགས་དེ་ཚོ་ཡག་ཐག་ཆོད་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ཆོས་གྲོགས་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ཁོ་ན་ལ་བརྟེན་ནས་ཨ་མ་ཁོ་རང་ད་ན་ཡག་པོ་ཆགས་ཡོད། ཨ་ནི་ནང་མི་ཁྱིམ་ཚང་གི་ཚབ་ཞུས་ནས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ན་སྐབས་སུ་ཨ་མ་ཁོ་རང་ཡག་པོ་ཆགས་ཡོད། ཡིན་ན་ཡང་ཨ་ནི་ཟླ་བ་གསུམ་གསུམ་བར་ལ་ཡ་ཨ་ནི་བརྟག་ཞིབ་བྱེད་པར་འགྲོ་དང་འགྲོ་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། གང་ལྟར་ཡང་རྣམ་པ་ཚོ་གིས་ད་ལོ་སྔོན་མ་ཕྱི་ཟླ་6་པའི་ལོ་ལ་ད་དངུལ་ཕོན་ཆེན་པོ་འདི་ནས་གནང་པ་དེ་ང་རང་ཚོ་ད་མི་གཅིག་གི་སྲོག་སྐྱོབ་ཐུབ་པ་རེད། དེ་ཡང་སྐྱོ་བོ་ཉམ་ཐག་གི་སྲོག་དེ་ཡང་ང་རང་ཚོ་ད་ཅིག་ནང་པ་གཅིག་པ་ད་ང་རང་ཚོ་ཞེན་ཁོག་གི་ཐོག་ནས་ཞུ་བ་ཡིན་ན་ནང་པ་གཅིག་པ། འཛམ་བུ་གླིང་གཅིག་གི་བསམ་བློ་བཏང་པ་ཡིན་ན་མི་ཡིན་པ་གཅིག་པ་རེད་བ། ཨ་ནི་ང་རང་ཚོ་ད་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ང་རང་ཚོ་ཅིག་སྙིང་རྗེ་དང་བྱམས་པ་སྒོམ་ས་གི་འདི་འདྲའི་ཅིག་མི་བྱེད་རེད་བ། ཨ་ནི་ད་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ནད་པ་སྐྱོ་པོ་ཉམ་ཐག་དེའི་ནང་ནས་ཀྱང་སྐྲན་ནད་ཀན་སར་གྱི་ནད་པ་འོ་དེ་འདྲའི་ཆགས་བསྡད་མཁན་ཨ་མ་འདི་ལ་ང་རང་ཚོ་སྲོག་སྐྱོབ་ཐུབ་པ་བྱུང་ཡོད་རེད། སྤྱི་ཡོངས་ཀྱི་དེ་དཔེ་མཚོན་ཙམ་རེད་མ་གཏོགས་ད་འདས་པའི་ལོ་5་རིང་ག་རེད་བ། རྣམ་པ་ཚོ་གི་རྒྱབ་སྐྱོར་ད་99་བྱས་པ་ལ་བརྟེན་ནས་ང་རང་ཚོ་ད་རྒྱ་གར་བལ་ཡུལ་དེ་ནས་བོད་ལ་ཡིན་པ་ཡིན་ན་ང་རང་ཚོ་ད་སྔོན་མ་2016་གི་སྔོན་ལ་ག་ལ་གང་འཚམ་ཅིག་ད་ཕྱག་རོགས་ཞུ་རྒྱུ་བྱུང་ཡོད་རེད། འདི་རྗེས་སུ་ད་དངུལ་བཏང་ཡ་ད་གང་གི་ཐོག་ནས་དཀའ་ངལ་ཡོད་པ་བྱས། གཙོ་བོ་དེ་རྒྱ་གར་དང་བལ་ཡུལ་ཕྱོགས་ལ་ག་ལ་གང་འཚམ་ང་ཚོ་མི་རིགས་དབྱེར་མེད་ཀྱི་ཐོག་ནས་ཕྱག་རོགས་ཞུ་རྒྱུ་བྱུང་ཐུབ་པ་དེ་གཙོ་བོ་ད་ངས་ད་ཅིག་ག་རེ་ཞུ་དགོས་རེད། ད་འགོ་ཁྲིད་ག་བྱེད་ཀྱི་ཡོད་རེད་མ་གཏོགས་ཨ་ནི་རྣམ་པ་ཚོ་གི་བརྒྱ་ཆ་99་རྒྱབ་སྐྱོར་མེད་པ་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་དཀའ་ངལ་འཕྲད་བསྡད་མཁན་གྱི་ནད་པ་སྐྱོ་པོ་ཉམ་ཐག་དེ་ཚོ་ལ་ང་རང་ཚོ་རོགས་སྐྱོར་གནང་ཐུབ་ཀྱི་མེད་པ་ཡིན་ཙང་དེ་རིང་བརྒྱུད་རིམ་འདི་བརྒྱུད་ནས་ད་ལྟ་བར་དུ་རྣམ་པ་ཚོ་གིས་ང་སྒེར་ལ་ཡིད་ཆེས་ད་བྱས་པ་ཙམ་མ་ཡིན་པ་རྣམ་པ་ཚོ་གི་གཙོ་བོ་འདི་ཡི་གེ་བཏང་ས་གི་མི་དང་དེ་ནས་ནད་པ་རང་ལ་དམིགས་ནས་བྱམས་པ་དང་སྙིང་རྗེ་གིས་ཀུན་ནས་བསླངས་ནས་ཨ་ནི་ཞལ་འདེབས་སོ་སོ་གི་བློས་འབྱོར་པ་གང་གནང་བ་དེ་ཉིད་ཆུད་ཟོས་དུ་ཕྱིན་ཡོད་མ་རེད། རེད་བ། ད་ཁ་ཤས་ཁ་ཤས་ད་ཁོ་རང་གི་སྐྱེ་བ་སྔ་མ་གི་ལས་ཀྱི་དབང་གིས་ད་ཅིག་ཚེ་མེད་པ་ཆགས་པ་དེ་འདྲའི་མི་གཉིས་ཙམ་མ་གཏོགས་ཧ་ལམ་ད་ལྟ་ད་འདས་པའི་ལོ་5་རིང་ལ་མི་ཕལ་ཆེར་ཧ་ལམ་བརྒྱ་ཕྲག་གཅིག་ལྷག་ལ་ཅིག་ང་རང་ཚོ་རོགས་སྐྱོར་བྱེད་རྒྱུ་བྱུང་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མས་ཀྱི་སོ་སོའི་གི་ད་དགེ་བ་གང་བསགས་པ་དེ་ཉིད་ཨ་ནི་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་ཨ་ནི་ཅིག་བླ་མ་དགེ་བའི་བཤེས་གཉེན་གྱི་རྗེས་སུ་འཛིན་ཐུབ་པའི་གཙོ་བོ་དེ་ཚེ་འདི་ཕྱི་ཡི་སྐྱབས་གནས་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་ཚེ་རབས་ནས་ཚེ་རབས་ཁོང་གི་རྗེས་སུ་བཟུང་ནས་ཨ་ནི་ཅིག་འགྲོ་བ་སེམས་ཅན་ལ་སྔར་ལས་ལྷག་པ་ཕན་ཐོགས་ཡོང་ཐུབ་པའི་གི་ཆེད་དུ་རྣམ་པ་ཚོ་ཚང་མས་ཀྱི་བསྔོ་བ་སྨོན་ལམ་གནང་རོགས་གནང་། མ་འོངས་པ་ཡིན་པ་ཡིན་ན་ཡང་དེ་དང་དེ་བཞིན་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་པ་ཡིན་ན་རྣམ་པ་ཚོ་ལ་ད་དུས་དང་དུས་ལ་ལྟ་ནས་སྙན་སེང་ཞུ་གི་ཡིན། ད་ལྟ་ནང་བཞིན་གང་ཐུབ་ཅི་ཐུབ་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ།